ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཁ་སོར་ད་དང་པོ་དེ་ཨ་ནི་སྤྱི་ལོ་2022ཀྱི་སྤྱི་ལོ་གསར་ཚེས་ལ་ཡ་ད་ཨ་ནི་ཚང་མ་ལོག་ལ་ཡ་ད་ངའི་བརྙན་གཟིགས་མཁན་དེ་གི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཚེས་པ་2ཆགས་བསྡད་ཡོད་རེད། ད་འདིའི་བར་ལ་ཡ་ད་གང་ལྟར་ཅིག་གི་དགའ་ལྡན་ལྔ་མཆོད་དང་ཅིག་ད་ང་ཚོ་ཁ་སོར་ཅིག་དུས་ཚོད་མང་པོ་ཅིག་ཨ་ནི་འདུག་ང་ཚོ་འདུག་ཨ་མི་རི་ཀ་ཡིན་པ་ཡིན་ན་ད་གང་ལྟར་སོ་སོ་ལས་ཀ་ཅང་མང་པོ་ཅིག་ད་གང་ལྟར་བྲེལ་བ་རེ་བྱས་བྱས་གང་ལྟར་བཀའ་མོལ་ཞུ་ཡ་བྱུང་མ་སོང་། ད་གང་ལྟར་དེ་རིང་ངས་དེ་ཡོང་ནས་ཅིག་ཁ་སོར་ཅིག་ད་གང་ལྟར་ད་སྤྱི་བཏང་ད་གནས་ཚུལ་མང་པོ་ཞེ་དྲག་འདུག་ཞུ་དགོས་ཡ་དེ་ད་ངས་རྡོག་ཅིག་བང་སྒྲིག་ད་ངས་ལས་དུས་ཚོད་ཅིག་རག་མི་འདུག་རེད་བ། ཆ་ཚང་ཅིག་ད་དེ་རིང་ངས་དེ་གནད་འགག་ཆེ་ཞུ་དགོས་ཡ་ཅིག་ད་སྐབས་སུ་བབས་པའི་གི་ད་ཁ་སང་ངས་ཉི་མ་ཁ་ཤས་ཤིག་གོང་ལ་ངས་བརྙན་ཐུང་ཐུང་ཐུང་ཞིག་བཏོན་པ་ཡིན། མང་པོ་ཅིག་གིས་དེ་ཐུང་དྲགས་ཤག་ཟེར་མཁན་དེ་འདྲ་ཡོང་གི་འདུག་ད་ཅིག་གང་ལྟར་ཅིག་གི་གནས་ཚུལ་རྒྱས་གསུང་རོགས་ཟེར་མཁན་དེ་འདྲ་ཡོང་གི་ད་གང་ལྟར་ཞིབ་ཞིབ་རྒྱས་པོ་བཤད་མཁན་དེ་འདྲ་ཁོ་རིང་པོ་ཆགས་འགྲོ་གི་རེད་བ། ད་གང་ལྟར་ད་ཉམས་པ་སླར་གསོ་ཟེར་མི་མང་པོ་ཅིག་གིས་འདིའི་ནང་ལ་ད་གང་ལྟར་ཅིག་གི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡི་གེ་ལས་ཤོག་རྫུན་མ་བཟོ་ཡ། འདི་སྒང་ལ་ཡི་གེ་རྫུན་མ་བཀྲམ་ཡ། ད་ཡིག་སྒམ་བཀྲམ་ཡ་བཟོ་རེད་བ། ལྷག་པར་དུ་ཨ་ནི་དགའ་ལྡན་ཕོ་བྲང་གི་ལས་ཤོག་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཞལ་ས་མ་ཞུས་ན་ཕྱག་བྲིས་གནང་ས་གི་ལས་ཤོག་འདི་རྦད་དེ་སྦུག་དམ་ཡོད་པ་ཁོ་རང་རྫུན་མ་བཟོས་བྱས་འདི་སྒང་ལ་ཡི་གེ་བྲིས་མཁན་དེ་འདྲ་ད་གང་ལྟར་མང་པོ་ཅིག་ད་ལྟ་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་ནང་ལ་དེ་འདྲས་བཟོས་བྱས་བཟོས་བསྡད་མཁན་ད་འདི་ག་དེ་ཉམས་པ་སླར་གསོ་དགོས་ཡོད་ན་མེད་ན་མི་དེ་ཚོ་རེད་འདུག་བ། ད་དེ་གསལ་པོ་ཆགས་ཡོང་གི་འདུག་བ། ད་ཁོ་རང་ནང་ལོགས་ལ་ཕར་ཚུར་ད་གང་ལྟར་སྐྱོན་བརྗོད་བྱས་བསྡད་འདུག་གསལ་པོ་ཞེ་པོ་རེད་ཤག་གང་ལྟར་ལྷག་པར་དུ་ཉེ་ཆར་དེ་འདྲ་ཨོ་སི་ཀྲོ་ལི་ཡ་ལ་ཡོད་མཁན་བུ་མོ་དེ་གིས་ད་གསལ་པོ་ཞེ་པོ་ཅིག་མོ་རང་ཕྱིར་འཐེན་རྒྱག་གི་ཡིན་ཟེར་ལབ་སོང་ང་། ད་གང་ལྟར་གཞི་མེད་སྐྱོན་བརྗོད་ཡིན་པ་ཅིག་དེ་ང་ཚོ་གསལ་པོ་མཐོང་ཡོང་གི་འདུག་བ། ད་ད་ལྟ་ཡིན་ནའི་དེ་ད་ད་ལྟའི་ད་དེ་རིང་དང་དེ་རིང་གཟའ་ཉི་མ་རེད། ང་ཚོ་དེ་ཨ་ནི་ཨ་མི་རི་ཀའི་ནང་ཆ་བཞག་པ་ཡིན་ན་ད་བརྙན་འཕྲིན་གལ་ཆེ་འདི་གི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་བརྗོད་བྱ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ཟླ་ཉིན་གྱི་ད་ཟླ་ཉིན་ཁ་ཡ་གཞེས་ཉིན་ལོ་གི་སྤྱི་ཟླ་དང་པོའི་གི་ཚེས་6ཟེར་དགོས་རེད་བ། འདི་ཉིན་མོ་གི་ད་གང་ལྟར་ཨ་མི་རི་ཀ་ནང་ཨ་མི་རི་ཀའི་འདི་མིང་ཁོ་རང་ལ་ཡ་རི་ཡོཊ་ཟེར་གྱི་འདུག་བ། ད་གང་ལྟར་ཅིག་དམངས་གཙོ་ལ་ཡ་གཏོར་རྒོལ་བཏང་མཁན། འོ་དེ་འདྲས་ཀྱི་མི་ད་གང་ལྟར་གཏོར་རྒོལ་བཏང་མཁན་མི་དེ་གའི་དེ་སྐོར་ད་ལྟ་བཤད་བསྡད་འདུག་བ། ད་དེ་གའི་དེ་ལ་ད་ཌོ་ནལ་ཊམ་དང་ཁོ་རང་གི་ལས་ཀ་བྱེད་མཁན་གྱི་ད་གང་ལྟར་ག་རེ་ཟེར་དགོས་རེད་ད། འདི་ཟེར་གྱི་རེད། ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། Chief of Staff Mark Meadows ཟེར་དང་མི་འདི་གའི་དེ་གང་ལྟར་མི་མང་པོ་ཞིག་འདུག་བ། ཉེ་ཆར་འཛིན་བཟུང་བྱས་སོང་བ་མི་ཁག་ཅིག་འོ་འདི་ཚོ་ཚང་མ་ད་གང་ལྟར་ཉེས་པ་བཏང་དགོས་ཡ་གི་རྒྱུ་མཚན། དམངས་གཙོ་ལ་ཡ་གཏོར་རྒོལ་བཏང་བ། དམངས་གཙོ་གཏོར་བཤིག་བཏང་བ། འོ་དེ་འདྲས་ཀྱི་ད་དམངས་གཙོ་གཏོར་རྒོལ་བཏང་བ་ཚབས་ཆེན་པོ་ཡིན་པ་དེ་གི་ད་གང་ལྟར་ཚབས་ཆེན་ཡིན་པ་ཞིག་གང་ལྟར་གསལ་པོ་ཞེ་པོ་ཅིག་མི་དེ་གི་དེ་ཕར་ག་ལེ་ག་ལེ་འཇུ་ཡོང་གི་འདུག་བ། ད་གཅིག་པ་གཅིག་རྐྱང་ལོ་སྔས་མའི་ནང་ལ་ཟེར་བ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ག་རེ་བྱུང་བ་རེད། དངོས་གནས་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་ནང་ལ་རྐུབ་བཀྱག་སྒང་ལ་བསྡད། བློ་བཟང་སེང་གེ་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་ད་གང་ལྟར་རེད་བ། གཏོར་བཤིག་བཏང་བ་རེད། ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་བོད་མི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད་ད། ལོ་ངོ་མང་པོ་རིང་ལ་སྐུ་ལས་བསྐྱོན་ནས་གང་ལྟར་རྦད་དེ་བ། བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡ་ས་དང་གནམ་མ་གཏོགས་མེད་པའི་བར་དེ་འདྲ་ཅིག་གི་ནང་ལ་ས་ཆ་ཅིག་ལ་གང་ལྟར་བཙན་བྱོལ་ལ་སྐྱབས་བཅོལ་ལ་ཕེབས་ནས་བཙན་བྱོལ་སྒྲིག་འཛུགས་ཅིག་བཙུགས། བོད་བསྟན་པ་ཆབ་སྲིད་དང་བཙན་བྱོལ་སྒྲིག་འཛུགས་ཅིག་བཙུགས། འདིའི་ནང་ལ་དམངས་གཙོའི་གསོལ་རས་གནང་རྒྱུ་འདི་རྦད་ཁོ་ར་རྦད་ད་ར་བུ་ཁ་ལུག་རང་བཟོས་བྱས་གང་ལྟར་ད་ཕྱིན་པ་རེད་བ། ད་འདི་ག་དེ་ལ་ང་ཚོས་ད། མི་མང་གིས་ལྟ་བསྡད་ཡ་མ་སྐད་རྒྱག་ཡ་མ་སྐད་ངན་རྒྱག་ང་རང་ཚོ་འདྲ་བོ་ཅིག་སྐད་ངན་རྒྱག་ཡ་མ་གཏོགས་ཅིག་གིས་ད་འདི་ག་དེ་ལ་ཉེས་པ་བཏང་བྱས་ཉེས་པ་ལ་ད་བཏང་བྱས་སུ་ཡིན་པ་ཧ་གོ་བ་རེད། ད་ཉེས་པ་བཏང་བྱས་བཏང་ས་མི་འདུག་བ་ད་རེད་བ། ད་ད་དུང་ཁྲིམས་ཁང་ལ་ཡར་ཚུར་ནག་ཉེས་བསྐུས། ཁྲིམས་ཞིབ་པ་མེད་པ་བཟོས། ཁྲིམས་ཁང་མེད་པ་བཟོས། ཁྲིམས་ཞིབ་པ་འདི་གས་ཕུད། ད་གནས་ཚུལ་མང་པོ་བྱུང་སོང་བ། འདི་གས་ཚང་མ་ལ་དངོས་གནས་བསམ་སྟངས་འདི་ག་ལ་དམངས་གཙོ་ལས་ཧ་ལས་པའི་གི་ད་གཏོར་རྒོལ་ཚབས་ཆེན་རེད་བ། འདི་གས་དེ། ཁྲིམས་ཐོག་ནས་བལྟས་པ་ཡིན་ན་ད་དམངས་གཙོའི་གི་ལམ་ལུགས་ཅིག་གི་ཁྲིམས་ཀྱི་ཐོག་ནས་བལྟས་པ་ཡིན་ན་ཧ་ལས་པའི་གི་ད་ཉེས་ཅན་ཚབས་ཆེན་ཆགས་ཀྱི་ཡོད་རེད། མི་འདི་གས་དེ། ད་དུང་འདི་སྒང་ལ་ཡ་ད་མི་རྦད་དེ་ཁུངས་མ་འཁྱོལ་མཁན་སྤྱི་ཚོགས་ནང་ལ་ཡ་མི་ཐབས་ཆག་ཞེ་པོ་དེ་འདྲས། ད་རྦད་དེ་ཡིག་སྒམ་ཅིག་ད་བཟོས་ནས་རྒྱལ་བ་རིན་པོ་ཆེ་མཚན་ཐོག་ཡིག་ཆ་དེ་འདྲས་ཡི་གེ་དེ་འདྲས་ལས་ཤོག་རྫུན་མ་བཟོས་དེ་འདྲས་ཚབས་ཆེན་དེ་འདྲས་ད་ངན་པ་སླར་གསོ་ཟེར་དགོས་རེད་བ། མི་འདི་གས་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་མར་བཀྲམ་བྱས་གང་ལྟར་ད། བཀའ་འདྲ་མི་འདྲ་ངོ་རྒོལ་རྒྱབ་ཡོང་གི་འདུག་བ། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན་མི་འདི་གས་དེ་ལ་ངོ་རྒོལ་རྒྱབ་ཡོང་གི་འདུག་བ་ད། ད་འདི་གས་དེ་ང་ཚོ་ག་པར་སླེབས་པ་རེད་བསམ་བཏང་ཡ་རེད་བ། ད་ངས་ད་ལྟ་ལབ་དགོས་ཡ་རྒྱུ་མཚན་གྱི་གནད་འགག་ཅིག་གལ་ཆེ་ཤོས་གཅིག་དེ། དེ་རིང་གི་ཉམས་པ་སླར་གསོ་ཡོད་ཟེར་མཁན་མི་འདི་གས་དེ་ནང་ལ་ད་དོལ་རྒྱལ་ཚོགས་པ་མཉམ་དུ་འཛུལ་ནས་མཉམ་དུ་ད། ད་གཅིག་སྒྲིལ་ཡིན་ན་བྱེད་དགོས་ཀྱི་འདུག་གཅིག་སྒྲིལ་ཡིན་ན་བྱེད་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་རྡོག་རྩ་གཅིག་སྒྲིལ་བྱེད་གསུང་གི་འདུག་བྱས་བྱས་ད་གང་ལྟར་ང་ཚོ་རྦད་དེ་ཁ་བྲལ་བཏང་ཡ་མ་རེད་ཤག་བྱས་བྱས་འོ་དེ་འདྲའི་འདྲ་བོ་སྐད་ཆ་བཤད་བྱས་གང་ལྟར་ད་སྤྱི་ཚོགས་ནང་འཛུལ་ཡོང་གི་འདུག་བ། ད་དེ་རིང་གི་ངའི་བརྗོད་བྱ་དངོས་གཞི་འདྲ་བོ་འདི། རེད་བ། ད་ཡོང་སྟངས་ཟེར་བ་ད་ད་ལྟ་འདིའི་ནང་ལ་ཡ་ཉམས་པ་སླར་གསོ་འདི་གའི་དེ་བྱེད་སྟངས་འདིའི་ནང་ལ་ཡ། དོལ་རྒྱལ་ཚོགས་པ་ཡ་མཉམ་དུ་འཛུལ་ནས། ད་དོལ་རྒྱལ་ཚོགས་པས་དེང་སང་ག་རེ་བྱེད་ཀྱི་འདུག་བ། ད་དོལ་རྒྱལ་ཚོགས་པ་རེད་དེ་དོལ་རྒྱལ་བསྟེན་མཁན་མེད་ཟེར་མཁན་མི་དེ་འདྲ་ཅིག་གིས་བློ་གཟུ་བོར་གནས་ཡོད་མདོག་མདོག་བྱས་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ང་ལ་ཁ་པར་མང་པོ་བཏང་མཁན་དེ་འདྲ་བྱུང་། ཧ་ལམ་འདིའི་ནང་ལ་དགེ་བཤེས་དེ་འདྲ་འདུག་དགེ་བཤེས་ཡིན་ཟེར་མཁན་དེ་འདྲ་ཁག་ཅིག་འདུག་རེད་བ། རྦད་སྐད་ཆ་གོ་ནོར་དེ་ནས་སྐད་བཤད་ཡོང་གི་དེ་ནས་མི་འདུག་ང་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་ད་ད་ལོ་འདུག་པ་ཅིག་ལ་ཡ་ཟེར་བ་རེད། ད་གཉིས་ད་གསུང་ཆོས་ཅིག་ཐེངས་མ་གཉིས་གསུངས་ཡོད་རེད། ས་ག་ཟླ་བ་དང་དེ་རྗེས་ལ་ཐེངས་གཉིས་གསུངས་ཡོད་རེད། ཅིག་གིས་བྱང་ཆུབ་ཀྱི་སེམས་སྐྱབས་མགོན་རིན་པོ་ཆེ་བས་བྱང་ཆུབ་ཀྱི་སེམས་ལྟ་བུའི་ཐུགས་ལ་འཁྲུངས་ནས་ཐུགས་རྒྱུད་ལ་ཡ་འཁྲུངས་ནས་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་འཁྲུངས་ནས་ད་ག་ད་སྐྱབས་མགོན་རིན་པོ་ཆེ་གིས་ད་ག་ལྟར་ཕྱི་རོལ་གྱི་བགེགས་བསྐྲད་ཕྱི་རོལ་གྱི་ཕར་ཕྱོགས་ནས་བགེགས་བསྐྲད་ཟེར་དེ། ད་གང་མི་འདུག་བ། དོན་དག་ཡིན་དུས་ཚང་མ་རང་ངོས་ནས་མ་གྲུབ་པ་ཡིན་པ། ཨ་ནི་ཕྱི་རོལ་གྱི་བགེགས་བསྐྲད་ཟེར་དུས་དེ་སྙིང་རྗེ་བའི་ཡུལ་རེད་དོ། བགེགས་བསྐྲད་ཡ་གང་མི་འདུག་བ། དེ་ག་དེ་སྙིང་རྗེ་གི་ཡུལ་རེད་འདུག་བ་གསུངས་པ་ནང་བཞིན་རེད་བ། དཔེ་ལ་བྱ་བ་ཡིན་ན། བཅོམ་ལྡན་འདས་ཨ་ནི་དཔེ་དེ་རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པའི་སངས་རྒྱས་པའི་གི་ཚུལ་བསྟན་པའི་སྐབས་ལ། དེ་ནི། བདུད་བཏུལ་བའི་མཛད་པ་མཛད་པ་རེད་བ། བདུད་བཏུལ་བའི་མཛད་པ་མཛད་པ་དེ་ལ་བྱམས་པའི་མེ་ཆེན་གྱིས་ཨ་ནི་བདུད་བཏུལ་བ་ཡིན་ཟེར་གོ་རེད་བ། ཕར་ཕྱོགས་ཀྱི་བདུད་དེ་གི་ད་གང་ལྟར་རྦད་དེ་ཚིག་ཚོན་པོ་རེད། ད་གང་ལྟར་མཚོན་དང་སྣ་ཚོགས་ཁྱེར་ནས་ཡོང་བའི་སྐབས་ལ། འདི་གི་དེ་མེ་ཏོག་ལ་འགྱུར་ཡ་ད་གང་ལྟར་བཅོམ་ལྡན་འདས་ཀྱི་བྱམས་པའི་མེ་ཆེན་གྱིས་བདུད་དེ་གི་བཏུལ་བ་རེད་ཟེར་གོ་རེད་བ། འོ་དཔེ་འདི་ནང་བཞིན་བྱས་ཀྱི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་བྱང་ཆུབ་ཀྱི་སེམས་ཀྱི་བཅོས་མ་མ་ཡིན་པའི་ཐུགས་རྒྱུད་ལ་འཁྲུངས་པའི་གི་ཉེར་ལེན་ལ་བརྟེན་ནས་ད། རྒྱལ་པོ་དོལ་རྒྱལ་འབྱུང་པོ་དོལ་རྒྱལ། རྒྱལ་པོ་དོལ་རྒྱལ་ཤུགས་ལྡན་ཡིན་པ་ཡིན་ནས་གང་ལྟར་དེ་ག་དེ་སྙིང་རྗེ་ཡ་གི་ཡུལ་ལ་བཞག་ཡ་ཅིག་རེད་མ་གཏོགས་ཅིག་གི། དེ་ག་དེ་སྙིང་རྗེ་མ་པི་ཅིག་བགེགས་བསྐྲད་རེད། དེ་ག་སྙིང་རྗེའི་ཡུལ་བྱེད་ཅིག་གང་ལྟར་བས་དེ་ལ་ཡ། ག་སོ་ད་གང་ལྟར་མ་ཟེར་ན། ག་སོ་ད་གང་ལྟར་མ་སྙིང་རྗེ་སྐྱེ་ཡ་གི་ཡུལ་རེད་འདུག་བ། གསུང་གི་ཡོད་རེད་བ། ད་དེ་འདྲའི་གསུངས་པའི་ཉེར་ལེན་ལ་བརྟེན་ནས། ད་གང་ལྟར། ཡང་དོལ་རྒྱལ་དེ་བཀག་ཡ་རེད་མི་འདུག་སྐྱབས་མགོན་རིན་ནོར་རེད་ཟེར་གི་འདུག་ང་ནོར་ཞེས་གསུང་གི་འདུག་ཞེས་ཡང་དེའི་འགྲེལ་བཤད་ལོག་པ་བརྒྱབ་རྗེས་གང་ལྟར་དོལ་རྒྱལ་བསྟེན་ན་འགྲིག་གི་འདུག་ས་དོལ་རྒྱལ་བསྟེན་མཁན་དེ་ཡང་སྐད་བཏང་དགོས་འདུག་ཟེར་ཏེ་བཤད་ཡོང་གི་འདུག་བ། ཁ་ཤས་ཧམ་པ་བྱས་རྗེས་ཡང་། ཅིག་ཆོས་ལུགས་ཡིན་ན་ལོགས་ཀ་ཡིན་ན་ཅིག་ཤུགས་ལྡན་ཅིག་ཚོགས་ཡིན་ལབ་རྗེས་ཡང་དེ་སྤྱི་འཐུས་ནང་འཛུལ་ཡིན་འདུག་ད་བཤད་མཁན་དེ་འདྲ་ཁ་ཧམ་པ་བྱེད་མཁན་དེ་འདྲ་ཡོང་གི་འདུག་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་མཁན་ཡོང་གི་འདུག་ཆོས་ལུགས་པས་ཆོས་ལུགས་ག་རེ་བསྟེན་འགྲིག་གི་ཡོད་རེད་ཟེར་ཡ་སོགས་དེ་འདྲ་འདི་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་ད་ཞེ་ས་མ་ཞུས་ན་རྒྱལ་དབང་ལྔ་པ་ཆེན་པོ་ནས་བྱས་ནས་མར་དམ་དྲག་གནང་དགོས་ཡ་གི་གནད་འགག་དེ། གང་ལྟར་སངས་རྒྱས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཡ་དག་ཐེར་མཛད་བྱས་རེད་བ། ཨ་ནི་དམ་དྲག་གནང་བ་ཞིག་རེད། དེ་ཙམ་ཚད་ཀྱི་མ་རེད། ག་སོ་རེད། སེམས་ཅན་ལ་ཡ་འཚེ་བ། རེད་བ། རྒྱལ་བའི་བསྟན་པ་ལ་གནོད་པ། རེད་བ། བསྟན་པ་དབྱེན་འཇུག་བྱས་པ་དབྱེན་དཀྲུག་བྱས་པ་མང་པོ་ཅིག་གི་གནས་ཚུལ་མང་པོ་ཅིག་ལ་བལྟས་ནས་ད་ཁོ་དམ་སྲི་འབྱུང་པོ་ཡིན་པའི་ངོས་ལེན་གནང་ནས་ཁོ་དམ་སྲི་བཀག་བཞག་པ་ཆགས་ཀྱི་ཡོད་རེད། ཡིན་ནའི་དམ་སྲི་འབྱུང་པོ་དེ་གི་དེ་སྙིང་རྗེ་བའི་ཡུལ་རེད། ཁ་སང་ངས་ཞུས་པ་ནང་བཞིན། རྗེ་རིན་པོ་ཆེ་གི་འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་ཡ། བློས་སྤངས་པ་མིན་ཏེ་གསུངས་འདུག་བ། དཔེར་ན་བླ་མ་ལ་ཡ། བརྙས་སྨོད་བྱེད་མཁན་གྱི་གང་ཟག་དེ་གི་དེ། སྤྱི་བཏང་འགྲོགས་འདྲིས་མ་བྱེད། བཟའ་བཏུང་མཉམ་དུ་ལོངས་སྤྱོད་མ་བྱེད། དེ་གི་དམ་ཚིག་ཉམས་པའི་མི་རེད། ཡིན་ན་ཡང་དེ་གི་དེ་བློས་སྤངས་པ་མ་བྱེད། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཉམས་འགྲོ་གི་རེད་ཟེར་བ་རེད་བ། ད་དོན་དག་ཡིན་དེ་རེད་བ། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་རྒྱལ་པོ་དོལ་རྒྱལ་འབྱུང་པོ་ཟེར་མཁན་དེ་ལ་སྙིང་རྗེ་གི་ཡུལ་དེ་བཞག་ནས་ཞོལ་ལ་བཞག་ར་མ་གཏོགས་ཅིག་གི་ཡང་ཁོ་བསྟེན་ན་འགྲིག་གི་རེད། ཚུར་སྤྱི་ཚོགས་ནང་ཤོག་ཟེར་གི་ཡོད་མ་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་ན། ཨ་ནི། དཔལ་ལྡན་ལྷ་མོ་འདི་ན་འདིར་གཅིག་ཁྱོད་གཅིག་པ་གཅིག་ཡོད་ན་དཔལ་ལྡན་ལྷ་མོ་དང་ག་རེ་ད་མགོན་པོ་ཆོས་རྒྱལ་ལྷ་མོ་འདི་གི་ཚང་མ་ད་གང་ལྟར་རྣམ་སྲས་འདི་གི་ཚང་མ་ལ་སྙིང་རྗེའི་ཡུལ་རེད་པས། སྙིང་རྗེ་ཡུལ་བརྩི་གི་རེད་པས་ང་ཚོའི་ངོས་ནས་མ་རེད་བ། འདི་གི་དེ་ས་མཐོ་པོ་ལ་གནས་པའི་ད། ལྷ་ཆགས་བསྡད་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་ཆགས་བསྡད་ཡོད་རེད་བ། དེ་གི་དེ། རེད་བ། བྱས་ཙང་ང་དེ་ནས་དམ་སྲི་འབྱུང་པོ་ཟེར་མཁན་དོལ་རྒྱལ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་གིས་བཀག་གནང་ཡས་ཀྱི་རྒྱུ་མཚན་གཅིག་དེ། སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་བེ་ད་བེ་ག་ཟེར་བ་ད། འཇམ་མགོན་བླ་མའི་ཚང་ལ་མ་ནོར་བའི་ད་སངས་རྒྱས་ཀྱི་བསྟན་པ་འདི་དག་ཐེར་མཛད་ཡ་ཅིག་གནང་བ་རེད། གལ་སྲིད་དོལ་རྒྱལ་རྒྱལ་པོ་དོལ་རྒྱལ་ཟེར་འབྱུང་པོ་དོལ་རྒྱལ་གྱིས་འདི་དམ་དྲག་གནང་མེད་པ་ཡིན་ན། ད་ལྟའི་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཧ་ལས་པའི་གི་གནོད་འཚེ་ཆེན་པོ་བཟོས་ཡོད་རེད། རྒྱལ་པོ་དོལ་རྒྱལ་བསྟེན་མཁན་ཚོ་གིས། ལྷག་པར་དུ་སྐྱབས་རྗེ་ཕ་བོང་ཁ་རྡོ་རྗེ་འཆང་བདེ་ཆེན་སྙིང་པོ། བླ་མ་བསམ་གྱིས་མི་ཁྱབ་པ་རེད། བདེ་མཆོག་གི་ཡབ་ཀ་ཡུམ་ཀ་ཡིན་ཟེར་གི་ཡོད་རེད། ཁྲི་བྱང་རིན་པོ་ཆེ་རྣམ་པ་གཉིས། ཡིན་ནའི་དོལ་རྒྱལ་བསྟེན་སྟངས་ཀྱི་ཐོག་ནས་ད་ཞུ་ཞིག་པའི་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཡོད་རེད། རེད་བ། ད་ལྟ་ངས་ཁ་སང་ངས་ཞུས་པ་ནང་བཞིན་རྗེ་རིན་པོ་ཆེའི་ཟེར་ཡོང་དུས་སྒང་ལ་ཧ་ལམ་ཅིག་དོལ་རྒྱལ་དང་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་མང་པོ་ཅིག་གིས་དེ་ལག་པ་འཆང་གནང་གི་མི་འདུག་བ། ཞེད་སྣང་བྱེད་ཀྱི་འདུག་བ། མང་པོ་འདུག་བ། ཆོས་ལུགས་ཁག་ནང་ཡོད་རེད། ད་རྙིང་མའི་ནང་ད་ག་ཡོད་མང་པོ་ཡོད་རེད། ཕྱིས་སུ་ཡོང་བསྡད་པ་དེ་འདྲ་མང་པོ་ཡོད་རེད། འདི་གང་ཡིན་ཟེར་ན་དོལ་རྒྱལ་བསྟེན་མཁན་ཚོ་གིས་ཅིག་ང་ཚོའི་རྗེ་རིན་པོ་ཆེའི་བསྟན་པ་ཞུ་བ་ཁ་ཆོས་དཔེ་ཞུ་བ་ཁ་18་ཡིན་ཟེར་ན་དཔེ་འདྲ་མི་འདྲ་18་བཤད་བྱས། རེད་བ། ད་གཞན་པ་ཚོ་གང་ཡང་མ་རེད་མདོག་མདོག་བཤད་ནས་གང་ལྟར་དཔེ་ད་མ་དམའ་འབེབས་བྱས་ཡོད་རེད། འདི་མ་རེད་བ། དོན་དག་ཡང་ཡིན་དེ། བཀའ་བརྒྱུད་ཆ་བཞག་པ་ན་མར་པ་ལོ་ཙཱ་ནས་མར་བྱས་ཀྱི་གང་ལྟར་དངོས་གནས་དྲང་གནས་དཔེ་ད་ནཱ་རོ་པ་ཏེ་ལོ་ནཱ་རོ་ནས་མར་བརྒྱུད་བསྡད་པའི་གང་ལྟར་མགོན་པོ་ཀླུ་ཡར་གཏུགས་ན་མགོན་པོ་ཀླུ་དེ་ནས་མར་ས་བཅོམ་ལྡན་འདས་ནས་མར་བརྒྱུད་བསྡད་པའི་ཉེ་བར་བརྒྱུད་བསྡད་པའི་གི་དེ་འདྲས་ཀྱི་ད། ཧ་ལས་པའི་གི་ད་གང་ལྟར་བསྟན་པ་སྤུས་དག་པོ་ཆགས་ཀྱི་ཡོད་རེད་བ། སྔགས་ཀྱི་བསྟན་པ། རེད་བ། ཨ་ནི་བཀའ་གདམས་ཀྱི་བསྟན་པ་ཞུ་རྒྱུ་ཡོད་རེད་བ། ད་རྙིང་མ་ཆ་བཞག་ན་གུ་རུ་རིན་པོ་ཆེ་མར་ད་དེར་མར་དེད་ཡོང་དུས་སྒང་ལ་ད་གང་ལྟར་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་མཁན་ཆེན་ཞི་འཚོ་ཡབ་སྲས་དེ་གས་དེ་མར་ད་ཞུ་བཤད་ཡ་ཡོད་རེད་བ། བསྟན་པ་དཔེ་གཙང་མ་ཞུ་བྱེད་རེད་བ། དེ་གས་དེ་ད་རྒྱལ་པོ་དོལ་རྒྱལ་གྱི་དབང་གིས་བསྟན་པའི་དབང་གིས་བསྟེན་མཁན་ཚོ་གིས་ད་ ད་གང་ལྟར་བསྲེ་ལྷད་བྱས་ནས་གང་ལྟར་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཡོད་རེད་མ་གཏོགས་ཕན་ཡོད་མ་རེད། དེ་འདྲའི་གི་ཆ་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་སྙིང་རྗེ་གསུང་ཡ་དེ་སྤྲད་ཡ་ག་མི་འདུག་ཟེར་དུས་འདི་ནོར་ཤག་རྒྱལ་པོ་དོལ་རྒྱལ་བཀག་ཡ་ནོར་ཡོད་ཟེར་གི་ཡོད་མ་རེད་ད། རེད་བ། བྱང་ཆུབ་ཀྱི་སེམས་ཀྱི་དབང་གིས་མར་འཇུ་ཟེར་ཡོང་དུས་སྒང་ལ་འདི་གི་འདི་ག་ད་སྙིང་རྗེ་གི་ཡུལ་ཅིག་དང་ཕར་ཕུད་ཡ་གི་ཡུལ་ཅིག་རེད་མི་འདུག་འདི་གི་ལ་སྙིང་རྗེ་ཅིག་ནི་ཕར་ད་ཚུར་ད་བདག་པོ་རྒྱབ་སྙིང་རྗེ་ཅིག་རེད་ཤག་ཟེར་མ་བཞག་ཡ་རེད་ཟེར་གི་ཡོད་རེད་མ་གཏོགས་ཅིག་ཡང་ཁྱེད་རང་ཚོ་གཞུག་ནས་བསྟེན་དགོས་རེད་བསྟེན་དགོས་རེད་ཡ་རྡོག་རྩ་གཅིག་ལ་བྱེད་དགོས་ཟེར་གི་ཡོད་མ་རེད། དེང་སང་ཡང་དེ་འདྲའི་ཁ་ཅིག་ཁ་ལ་ཡ་འཁྱེར་བྱས་མང་པོ་ཅིག་གིས་དོལ་རྒྱལ་བསྟེན་མཁན་ཚོ་མང་པོ་ཅིག་གིས་ཡང་རྒྱལ་པོ་དོལ་རྒྱལ་ཡིན་ན་ཚུར་ཡོད་བསྟེན་འགྲིག་གི་འདུག་རྒྱལ་བ་རིན་པོ་ཆེ་ནོར་ཤག་ཟེར་གི་འདུག་ཟེར་བྱས་ཨེ་འདྲ་བཤད་ནས་ཡང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཟེར་ན་ཡང་ངན་པ་ལ་སོགས་ནང་འཛུལ་ནས་ཡོང་གི་འདུག་བ། མཉམ་དུ་འཛུལ་བྱས་ཅིག་ཞུ་བྱེད་ཀྱི་ཡོད་མདོག་བྱེད་ཀྱི་འདུག་བ། འོ་དེ་གི་ངས་ནོར་རེད་བསམ་གི་འདུག་རེད་བ། གང་ལྟར་སྐད་ཆ་ཡག་བཤད་རུང་མ་བཤད་རུང་གང་ལྟར་རྒྱལ་པོ་དོལ་རྒྱལ་འབྱུང་པོ་དོལ་རྒྱལ་ཟེར་མཁན་དེ་གང་ལྟར་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་ལ་ཡ་གནོད་མཁན་ཅིག་དང་ག་སེམས་ཅན་ལ་གནོད་ཅིང་འཚེ་བ་བྱེད་མཁན་ཅིག་རེད་མ་གཏོགས་ཅིག་གི་བསྟན་པ་ལ་ཕན་ཐོགས་མཁན་ཅིག་མ་རེད། འོ་དེ་འདྲའི་གི་ཆ་ནས་ཁོས་ག་ཚོད་བསྟེན་པ་ཡིན་ན་གང་ལྟར་སྤྱི་ཚོགས་ལ་གནོད་ཀྱི་རེད། སྒེར་ལ་ཡང་གནོད་ཀྱི་རེད། ཚང་མ་ལ་གནོད་མཁན་ཅིག་ཡིན་པ་ཅིག་འདི་ང་ཚོ་ད་ལྟ་ནས་ངོས་འཛིན་བྱས་ནས་གསལ་པོ་བྱེད་དགོས་རེད། དོན་དག་དཔེ་ལ་བཞག་པ་ཡིན་ན་མི་དེ་རྐུན་མ་ཡིན་པ་ཅིག་ཧ་གོ་སོང་ན་ཁོ་རྐུན་མ་ལ་སྙིང་རྗེ་བྱེད་ཡ་ཅིག་རེད་མ་གཏོགས་ཁོ་རྡུང་བྱེད་ཅིག་བྱེད་ཡ་མ་རེད་བ། འདི་གསུང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་རྐུན་མ་དེ་རྐུན་མ་ཡིན་པ་ལ་ངོས་འཛིན་བྱས་ནས་ཁོ་རྐུན་མའི་ས་ལ་བཞག་དགོས་རེད་མ་གཏོགས་ཅིག་གིས་དེ་ལ་ཡ་རྡུང་བྱས་པའི་རྐང་པ་ལག་པ་བཅག་ཅིག་ཟེར་གི་ཡོད་མ་རེད་བ། ཁོ་སྙིང་རྗེ་བྱས་ནས་དེ་ནས་མ་བསླབ་བྱ་རྒྱག་ཡ་ད་མི་དེ་གི་དེ་འོ་དོན་དག་འདི་རེད། ད་གང་ལྟར་དེ་འདྲ་ཅིག་གསུང་གི་ཡོད་རེད་མ་གཏོགས་ཅིག་གིས་ཡང་དེ་འགྲེལ་བཤད་ལོག་པ་བརྒྱབ་བྱས་གང་ལྟར་གང་ཅིག་གིས་དེ་འདྲ་བྱེད་མཁན་མང་པོ་ཡོང་གི་འདུག་ང་ལ་ཁ་སང་ཕམ་པོ་འདི་པར་ཁ་མང་པོ་སླེབས་སོང་། ངས་ཐོ་བརྒྱབ་ནས་བཞག་པ་ཡིན། དེ་ལ་ཡང་དམིགས་བསལ་གྱི་ང་ཚོ་དེ་ག་སོ་རེད། ངས་ཅིག་བཤད་དགོས་བསམ་པ་ཅིག་དུས་ཚོད་ཟེར་རག་མ་སོང་། བཤད་དགོས་བསམ་བྱུང་སྟེ། ཡིན་ནའི་ད་དེ་རྩ་བའི་ང་ལ་ག་སོ་རེད། ང་རང་ཡང་སྒེར་གྱི་གང་ཟག་སྒེར་པ་ཅིག་གི་ཆ་ནས། ལྷག་པར་དུ་རྗེ་རིན་པོ་ཆེ་ལ་ཡང་ད་མོས་པ་ཡོད་མཁན་ཅིག་གི་ཡིན་པའི་ཆ་ནས། སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་ཅིག་གི་དད་པ་ཡོད་མཁན་ཅིག་ཡིན་པའི་ཆ་ནས་ད་ངས་འདི་ཞུ་གི་ཡོད་མ་གཏོགས་ཅིག་ང་རང་སྒེར་གྱི་མ་སྐུལ་དང་བླངས་ཐོག་ནས་ཞུ་གི་ཡོད། ནས་སུ་ཅིག་གི་ཡང་དེ་ཚོགས་པ་ཅིག་གི་ཚབ་བྱས་ནས་ངས་ཞུ་གི་མེད། འདི་ཡང་གསལ་པོ་བཟོས་ན་མ་གཏོགས་ཡང་ཁ་ཤས་ཀྱིས་ཡང་དེ་དེང་སང་སྒྲོ་བཏགས་ཡ་དེ་མང་པོ་འདུག་བ། འོ་དེ་འདྲ་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་དེ་ཡང་རིང་པོར་ཆགས་འགྲོ་གི་འདུག་བ། ཡང་མ་འོངས་པར་འདི་བཅར་ནས་ཨ་ནི་གནས་ཚུལ་ག་རེ་ཡིན་དང་མིན་ཟེར་དེ་ཡང་གསལ་པོ་བྱས་མ་ཡང་རྗེས་མ་ཞུ་དགོས་བྱུང་བ་ཡིན་ན་ཡང་བརྙན་འཕྲིན་འདིའི་བརྒྱུད་ནས་ཡང་ཡང་བསྐྱར་བཅར་ཆོག་པ་བྱེད་ཞུ་བ་ཡིན། བཀའ་དྲིན་ཆེ།